དེ་ཡང་ད་རེས་ཀྱི་ཧཇ་གནས་སྐོར་ཟླ་བ་འདིའི་ཚེས་14་ནས་འགོ་འཛུགས་ཀྱིས་ཚེས་19་བར་སའུ་ཏི་ཨ་རེ་བི་ཡའི་ནང་བསྐྱོད་ཡོད་འདུག་ཅིང་། འདི་ལོའི་གནས་སྐོར་བའི་ཁོངས་ནས་3%ལ་གནས་སྐོར་བྱེད་ཆོག་པའི་གཞུང་འབྲེལ་གྱི་ཆོག་མཆན་མེད་པ་དེ་དག་ལམ་བར་ཉི་མའི་ཚ་གདུག་འོག་རྐང་ཐང་དུ་ཡོང་དགོས་པ་བྱུང་ཡོད་འདུག་ཅིང་། སྐབས་དེའི་སའུ་ཏི་ཨ་རེ་བི་ཡའི་ནང་གནམ་གཤིས་དྲོད་ཚད་ཌིག་རི་སེལ་ཤི་ཡས་50་ལྷག་བརྒལ་ཏེ་གནས་སྐོར་བ་མི་གྲངས་1300་ལྷག་གི་ཚེ་སྲོག་ཤོར་ཡོད་པ་རེད་འདུག་གནས་སྟངས་འདི་དང་འབྲེལ་ནས་སའུ་ཏི་ཨ་རེ་བི་ཡ་གི་འཕྲོད་བསྟེན་བློན་ཆེན་གྱིས་འདི་ལོའི་ཧཇ་གནས་སྐོར་བ་ཡོངས་ལ་གནམ་གཤིས་ཚ་དྲོད་ཆེ་བའི་ཉེན་ཁའི་སྐོར་དང་། དེར་གདོང་ལེན་ཇི་ལྟར་བྱེད་ཕྱོགས་སྐོར་གོ་རྟོགས་སྤེལ་ཡོད་པ་བརྒྱུད་བསྒྲགས་གནང་ཡོད་འདུག་དེ་ག་ནང་བཞིན་གནས་སྐོར་བ་ས་ཡ་ཕྱེད་ཙམ་ལ་སྨན་བཅོས་དང་། དེའི་ཁོངས་ནས་ཆོག་མཆན་མེད་པའི་གནས་སྐོར་བ་100000་ལྷག་ལ་སྨན་བཅོས་ཀྱི་རོགས་སྐྱོར་སྤྲད་ཡོད་པ་གསུངས་གནང་འདུག་འོན་ཀྱང་འདི་ལོ་སའུ་ཏི་ཨ་རེ་བི་ཡ་ནང་གི་གནས་མཇལ་བ་ཚོར་བདེ་འཇགས་ཀྱི་གོ་སྒྲིག་ཞན་པའི་ཐད་ལ་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་མང་པོ་བྱས་ཡོད་འདུག་གཞན་ཡང་འཛམ་གླིང་གི་རྒྱལ་ཁབ་མང་པོས་སོ་སོའི་མི་སེར་གྱི་ཚེ་སྲོག་ཤོར་བའི་གྲངས་འབོར་གསར་འགྱུར་སྤེལ་བའི་ནང་། ཨི་ཇིབ་ཀྱི་མི་སེར་658་དང་ཨིན་ཌོ་ནེ་ཤི་ཡ་ནས་200། དེ་བཞིན་རྒྱ་གར་བ་98་སོགས་དང་། དེ་མིན་རྒྱལ་ཁབ་གཞན་ཁག་གིས་ཀྱང་མི་སེར་གྱི་ཚེ་སྲོག་ཤོར་བའི་གྲངས་འབོར་གྱི་གནས་ཚུལ་སྤེལ་གནང་ཡོད་འདུག་དེ་བཞིན་ཨི་ཇིབ་ཀྱི་སྲིད་བློན་མཆོག་ནས་ཨི་ཇིབ་ནང་གི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཁག་16་གིས་ལས་དོན་གཉེར་ཆོག་པའི་ཆོག་མཆན་ལག་ཁྱེར་ཕྱིར་བསྡུ་བྱས་པ་དང་། དེ་དག་གི་འགན་འཛིན་ཚོས་གཞུང་འབྲེལ་གྱི་ཆོག་མཆན་མེད་པར་གནས་སྐོར་བ་བཏང་བའི་གནད་དོན་དེ་ཁྲིམས་ལ་ཡང་གཏུགས་ཡོད་འདུག་དེ་ག་ནང་བཞིན་འབྱོར་ལྡན་གྱི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཁག་ཅིག་གི་འགན་འཛིན་ཁག་ཞིག་འཛིན་བཟུང་བྱས་ཡོད་པ་དང་། གཞན་ཡང་ཏུ་ནི་ཤི་རྒྱལ་ཁབ་ཀྱི་ཆོས་རིག་བློན་ཆེན་ཕྱིར་འབུད་བཏང་བའི་གནས་ཚུལ་སོགས་ཐོན་ཡོད་འདུག་གཞི་རྩའི་ཧཇ་ཞེས་ཨིས་ལམ་ཆོས་ལུགས་འཛིན་པ་ཚོས་སོ་སོའི་མི་ཚེ་ནང་མེ་ཁ་གནས་ཆེན་དུ་ཐེངས་རེར་གནས་སྐོར་དུ་བསྐྱོད་ཐུབ་པ་བྱ་རྒྱུ་དེ་ཚང་མའི་རྨི་ལམ་ལྟ་བུ་ཡིན་ཞིང་། གནས་ཆེན་དེར་དངོས་སུ་བསྐྱོད་ཐུབ་མཁན་ནི་དཔལ་འབྱོར་གྱི་འཁོས་ཀ་བཟང་བ་དང་། གཟུགས་པོའི་གནས་སྟངས་བཟང་བ་ཚོས་བསྐྱོད་ཐུབ་ཀྱི་ཡོད་པ་རེད་ལ། འདི་ལོའང་ཧཇ་གནས་སྐོར་དུ་ཨིས་ལམ་ཆོས་ལུགས་འཛིན་པ་གནས་སྐོར་བ་ཁྱོན་ས་ཡ་1་དང་800000་ལྷག་འབྱོར་ཡོད་འདུག